ང་རང་ཚོ་ནམ་རྒྱུན་ད་ཁྱེད་རང་ཚོ་དཔེ་ཆ་ཚོ་ཆ་བཞག་ན་དགེ་འདུན་ཚོ་ཆ་བཞག་ན། སེམས་རྩེ་གཅིག་པ་དེ་ད་ལྟ་ནས་འབད་རྩོལ་ཞིག་མ་བྱས་ན། མི་ཚེ་ད་སྡུག་སུ་འགྲོ་ཡ་ཅིག་ཕལ་ཆེར་ཆགས་ཀྱི་རེད། སེམས་རྩེ་གཅིག་པ་དེ་ང་རང་ཚོ་ནམ་རྒྱུན་དེ་གཞི་ནས་ཕྱི་ནང་ཐུན་མོང་བ་རེད་ཟེར་ནས་ང་ཚོ་སྣང་ཆུང་ཞིག་འདུག་ག་དེ་ནོར་འཁྲུལ་རེད་ཤག་ད་ཁ་འདོན་ར་བྱས་སྔགས་ར་བགྲངས་བྱས་འདུག་སེ་མི་ཚེ་བསྐྱལ་ན་ནི་འགྲིག་འགྲོ་གི་ཡོད་རེད། ཁྱད་ཁྱད་མི་འདུག་ག་ཏེ་ག་ཏེ་པཱ་ར་ག་ཏེ་ཟེར་ནས་ང་ཚོ་ཤེས་པ་འདིའི་སྟེང་ནས་རྟོགས་པ་གོང་མ་གོང་མ་སྐྱེ་ཐུབ་ཡ་ཅིག་གི་འབད་རྩོལ་བྱེད་དགོས་བྱུང་ན་གཞི་ནས་མེད་པ་ཀྱང་ཐབས་མི་འདུག་དེ་ང་ཉམས་མྱོང་ཐོག་ནས་བཤད་ཀྱི་ཡོད། ཅིག་སྟོང་ཉིད་ཀྱི་ལྟ་བ་ང་རྟོགས་པ་མཐོ་པོ་ཡིན་ཟེར་གྱི་མེད། ད་ག་གེ་ཡོད་མ་རེད། ང་རྟོགས་པ་ག་གེ་ཡོད་མ་རེད། དེ་ཡིན་ནའི་སྟོང་ཉིད་ཀྱི་ལྟ་བ་དང་བྱང་ཆུབ་ཀྱི་སེམས་ཟེར་ལབ་ན། གང་འཚམ་གྱི་རྩོལ་བཅས་ཀྱི་མྱོང་བ་དང་ཐོན་བསྡད་པའི་བཟོ་ཅིག་རེད། ད་ཐོག་ས་དེ་རྩེ་གཅིག་པ་དེ་མེད་པ་ཡིན་ཙང་ཨ་ནི་ཁོས་ཐོག་བསྡད་ཀྱི་འདུག་བྱས་ཙང་ཀ་ཞི་གནས་ལ་མཐོང་ཆུང་བྱ་ཁྱོན་ནས་མི་འདུག་ཡིན་གཅིག་མིན་གཅིག་ད་ལྟ་ནས་ཁྱེད་རང་ཚོ་ཉི་མ་ཉི་མ་རེ་ལ་ཡ་གཅིག་ཆུ་ཚོད་ཕྱེད་ཀ་ཙམ་རེ་བོ་དེ་འདྲའི་གཅིག་སེམས་རྩེ་གཅིག་པ་ཡིན་གཅིག་མིན་གཅིག་སྒོམ་དགོས་རེད་ཤག་ཨ་ནི་ག་ལེ་ག་ལེ་དེ་འབད་རྩོལ་བྱས་འབད་རྩོལ་བྱས་ན། ད་ངས་ངོ་ཤེས་པའི་ཕྱི་རྒྱལ་མི་དེ་འདྲ་ཁ་ཤས་ཡོད། ཕལ་ཆེར་དམིགས་རྟེན་གཅིག་སྒང་ལ་བློ་བཞག་ནས་ཆུ་ཚོད་2་ཙམ་3་ཙམ་བསྡད་ཐུབ་ཀྱི་ཟེར་གི། ད་དེ་བྱས་ན། སྔགས་ཀྱི་རྣལ་འབྱོར་དང་འབྲེལ་ནས་ཉམས་ལེན་བྱས་པ་ཡིན་ན་ཨ་ནི་རླུང་སེམས་བསྡུ་ཡག་གི་མཚམས་ལ་ཡ་དགའ་རབ་སླེབས་ཡོང་གི་ཡོད་རེད། ཟེར་བྱས་ནས་ཡོང་གི་འདུག་ག་དངོས་གནས་བྱས་ན་ད་ནང་པ་སངས་རྒྱས་པའི་སྤྱི་ཚོགས་ནང་སྐྱེས་ཡོད་མ་རེད། རེད་དེ་ཡིན་ནའི་སོ་སོ་འབད་རྩོལ་བྱས་ནས་ཡོང་དུས་ཙང་ནས་ཆུ་ཚོད་2-3་བསྡད་ཐུབ་ཀྱི་ཟེར་ནས་ཟེར་གྱི་འདུག་ང་ཚོ་དེ་འདྲ་བྱེད་ཐུབ་མི་འདུག་བ། ཆུ་ཚོད་སྐར་མ་5-6་བསྡད་དགོས་བྱུང་ནས་ཁག་པོ་རེད་བ། ད་དེ་གོམས་ན་ཡོང་གི་རེད་བ། གོམས་ན་སླ་བ་མ་གྱུར་པའི་དངོས་དེ་གང་ཡང་ཡོད་མ་ཡོང་གསུང་ཡ་དེ་རེད་ཤག་ཡིན་གཅིག་མིན་གཅིག་འབད་རྩོལ་བྱེད་དགོས་ཀྱི།